ད་གཉིས་པ་སྐུ་དང་ཡིད་བརྟན་གྱི་རྣམ་གཞག་དེ། སྐུ་དང་ཡིད་བརྟན་གྱི་རྣམ་གཞག་ལ་སྐུ་ཡི་རྣམ་གཞག་ཅིག་དང་རྟགས་ཀྱི་ཡིད་བརྟན་གཉིས་བཤད་འདུག་ད་སྐུ་དེ་ལ་ཆོས་ཀྱི་སྐུ། ལོངས་སྤྱོད་རྫོགས་པའི་སྐུ། རྒྱུ་མཐུན་པའི་སྐུ་གསུམ་བཤད། དང་པོ་ད་ཆོས་སྐུ་དེ་རེད། ཆོས་སྐུ་ཟེར་ན་ངོ་བོ་ཉིད་སྐུ་རེད། ཆོས་སྐུ་དེ་སྤངས་པའི་ཆ་ནས་སྐད་ཆ་བཤད་ན་ངོ་བོ་ཉིད་སྐུ། མཁྱེན་པའི་ཆ་ནས་སྐད་ཆ་བཤད་ན་ཡེ་ཤེས་ཀྱི་སྐུ་རེད་བ། དེ་ཁོ་གཉིས་ཀྱི་དེ་ལ་སྤངས་རྟོགས་གཉིས་པོ་དེ་ལ་ཆོས་ཀྱི་སྐུ་ཟེར་གྱི་ཡོད་རེད། ད་གཙོ་བོ་གཙོ་བོ་ངོ་བོ་ཉིད་སྐུ་རེད་བ། དེ་འདྲ་ཡིན་ཙང་ད། ཤེས་བྱའི་བུད་ཤིང་རྐང་པ་མ་ལུས་པ། བསྲེགས་པའི་གཞི་དེ་རྒྱལ་རྣམས་ཆོས་སྐུ་སྟེ། དེ་ཚེ་སྐྱེ་བ་མེད་ཅིང་འགག་པ་མེད། སེམས་འགག་པས་དེ་སྐྱེ་ཡི་ངེས་སུ་མཛད་ཟེར། ད་ཤེས་བྱའི་སྒྲིབ་པ། ཤེས་བྱའི་སྒྲིབ་པ་དེ་བུད་ཤིང་རྐང་པའི་གི་གཟུགས་སུ་བཀོད་ནས་དེ་མ་ལུས་པ། ཤེས་བྱའི་སྒྲིབ་པ་དེ་བུད་ཤིང་གི་ཚིག་གཟུགས་སུ་བཀོད་ནས་དེ་ཡི་བུད་ཤིང་རློན་པ་མ་ཡིན་པ་སྐམ་པོ་འབར་ཆོག་ཆོག་དེ་ལྟ་བུའི་ཤེས་བྱའི་སྒྲིབ་པ་བུད་ཤིང་གི་གཟུགས་སུ་བཀོད། དེ་ལྟ་བུའི་སྐམ་པོ་མ་ལུས་པ། ལྷག་མ་མེད་པ་ཡོངས་སུ་རྫོགས་པ་ཡེ་ཤེས་ཀྱི་མེ་ཡིས་བསལ་བ་དེའི་ཚེ། དེ་ལ་ཁོ་ག་རེ་ཟེར་ན་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་ཞི་ཟེར་བ། རེད་བ། སྲིད་པ་དང་ཞི་བའི་རྒུད་པ་ཐམས་ཅད་ཞི་ཟེར་བ། དེ་འདྲའི་ཞི་བའི་ཆོས་ཀྱི་དབྱིངས་དེ། ཨ་ནི་རྒྱལ་བ་རྣམས་ཀྱི་ཨ་ནི་ཆོས་ཀྱི་སྐུ་ཟེར་གྱི་རེད་ཟེར་ལ། གཞི་དེ་རྒྱལ་རྣམས་ཆོས་ཀྱི་སྐུ་སྟེ་ཟེར་འདུག་བ། ག་འདྲ་ཟེར། ཤེས་བྱའི་སྒྲིབ་པའི་བུད་ཤིང་སྐམ་པོ་མ་ལུས་པ་དེ་ཡེ་ཤེས་ཀྱི་མེ་ཡིས་བསྲེགས་ཏེ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་ཡོངས་སུ་ཞི་བ། སྲིད་པ་དང་རྒུད་པ་ཐམས་ཅད་ཡོངས་སུ་ཞི་བའི་ཆོས་ཀྱི་དབྱིངས་དེ། གཞི་དེ་ཟེར། དེ་འདྲའི་ཞི་བའི་ཆོས་ཀྱི་དབྱིངས་དེ། ཨ་ནི་རྒྱལ་བ་རྣམས་ཀྱི་ཆོས་ཀྱི་སྐུ་ཟེར་གྱི་རེད་ཟེར། དེ་ལ་ཆོས་ཀྱི་སྐུ་ཟེར་གྱི་རེད། དེ་འདྲ་བའི་ཆོས་ཀྱི་སྐུ་དེ་མངོན་དུ་བྱས་པ་དེའི་ཚེ་ཟེར། དེའི་ཚེ་ཟེར། དེ་འདྲའི་ཆོས་ཀྱི་སྐུ་དེ་མངོན་དུ་བྱས་པ་དེའི་ཚེ། ཨ་ནི་སྐྱེ་བ་མེད་འགག་པ་མེད་ཟེར་འདུག་བ། ད་དེ་འདྲའི་ཆོས་ཀྱི་སྐུ་མངོན་དུ་བྱས་པ་དེའི་ཚེ་ད་སྐྱེ་བ་མེད་འགག་པ་མེད་ཟེར་དེ་ཡོད་དེ། གཅིག་བྱས་ན་འདི་འདྲའི་གོ་བ་རྒྱག་གི་མེད་འགྲོ་ཟེར། དེ་འདྲའི་ཆོས་སྐུ་མངོན་དུ་བྱས་པ་དེའི་ཚེ། ཨ་ནི་ཉོན་མོངས་ཉེར་ཞི། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གི་ཉེར་ཞི་ཡོངས་སུ་རྫོགས་པ་ཟད་ཚར་ཡིན་ཙང་ད་ཤི། ཤེས་ཀྱི་ཅུང་ཟད་ཙམ་ཡི་ཚེ་སྐྱེ་རྒྱུ་ཡོད་མ་རེད། ཕར་འགག་པ་ཡོད་མ་རེད་ཟེར། རེད་བ། དེ་སྐྱེ་བ་མེད་འགག་པ་མེད་ཟེར་དེ། སྐྱེ་འགག་མེད་ཡ་དེ། ཉོན་མོངས་ཉེར་ཞི་མཐའ་དག་ཚུར་སྐྱེ་རྒྱུ་ཡོད་མ་རེད། ཕར་འགག་རྒྱུ་ཡོད་མ་རེད། རེད་བ། རྒྱུ་མཚན་ཅི་རེད་ཟེར་ན་ཉོན་མོངས་ཉེར་ཞི་གང་ལས་འབྱུང་བའི་གི་རྩ་བ་མ་རིག་པའི་གི་སེམས་དེ། བག་ཆགས་དང་བཅས་པ་འགག་ཚར་བའི་ཆོས་ཀྱི་སྐུ་དེ་མངོན་སུམ་མཛད་ཚར་རེད་བ་ཟེར། དོགས་སུ་ཅིག་དགོངས་པ་འགྲེལ་གི་མེད་འགྲོ་གསུང་གི་འདུག་སྐྱེ་བ་མེད་ཅིང་འགག་པ་མེད། སེམས་འགག་པས་དེ་སྐུ་ཡི་མངོན་སུམ་མཛད་ཟེར་ཏེ། རེད་བ། ད་དེ་འདྲའི་ཆོས་ཀྱི་སྐུ་དེ་མངོན་དུ་བྱས་པ་དེའི་ཚེ། དེ་ནས་ཉོན་མོངས་ཉེར་ཞི་མ་ལུས་པ། ཚུར་སྐྱེ་བ་ཞིག་དང་ཕར་འགག་གི་ཞིག་ཡོད་མ་རེད། སྐྱེ་འགག་ཡོངས་སུ་ཟད་ཚར་རེད། རྒྱུ་མཚན་ཅི་རེད་ཟེར་ན། ཉོན་མོངས་ཉེར་ཞི་གང་ལས་འབྱུང་བའི་གི་རྩ་བའི་གི་ཨ་ནི་ཅི། ག་རེ་ཟེར་གི། མི་ཤེས་རྨོངས་པའི་གི་སེམས་དེ། བག་ཆགས་དང་བཅས་པ་དྲུངས་ཕྱིན་ནས་འགག་ཚར་རེད་བ། དེ་འགག་པའི་སངས་རྒྱས་སྐུ་མངོན་སུམ་མཛད་ཚར་རེད་བ་ཟེར། རེད་བ། དེ་འདྲ་ཡིན་ཙང་ད། ད་གིན་དེ་བཤད་དེ་དེ་དབུ་མ་སྔ་རབས་པ་འདི་ཅི་ད་ག་ནང་བཞིན་སྐྱེ་འགག་སངས་རྒྱས་པ་དེའི་ཚེ་སྐྱེ་རྒྱུ་མེད་འགག་རྒྱུ་མེད་ལབ་རེད་བ། སྐྱེ་འགག་མེད་ཙང་རྟག་པ་རེད་ལབ་རེད་བ། མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ། འདི་སྐྱེ་རྒྱུ་ཡོད་མ་རེད། འགག་རྒྱུ་ཡོད་མ་རེད། རྟག་པ་རེད་ལ། དེའི་ཚེ་སེམས་ཀྱི་རྒྱུ་བ་གི་ཕྱི་ནས་ཡོད་མ་རེད་ཟེར་ད་གིན་བཤད་དེ་དེ་ཁ་ཐུག་ད་རེ་འགྲེལ་བཤད་རྒྱག་རེད། རེད་བ། ད་རི་བོ་དགེ་ལྡན་པའི་ཁ་ཐུག་དེ་འདྲ་རྒྱག་གི་རྒྱག་མི་འདི་སྐྱེ་འགག་མེད་ཟེར་དེ་སྤྱིར་བཏང་སྐྱེ་འགག་མེད་ཟེར་བ་མ་རེད་བ། སངས་རྒྱས་དེ་འདི་བཞེད་རེད་བ། རེད་བ། སངས་རྒྱས་འཕགས་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཀྱི་འདུ་བྱེད་མི་རྟག་པ་རེད་བ། སྐྱེ་རྒྱུ་འགག་རྒྱུ་ཡོད་རེད་བ། དེ་སྐྱེ་རྒྱུ་འགག་རྒྱུ་མེད་ཟེར་འགྲིག་མི་འདུག་བ། རེད་བ། འདི་སྐྱེ་འགག་མེད་ཟེར་དེ་ཡ་དེ་ཉོན་མོངས་ཉེར་ཞི་ཐམས་ཅད་ཚུར་སྐྱེ་གི་ཞིག་དང་འགག་གི་ཞིག་ཡོད་མ་རེད་ཟེར་གི་འདུག་བ། ད་རྒྱུ་མཚན་ཅི་རེད་ཟེར་ན་ཉོན་མོངས་ཉེར་ཞི་གང་ལས་འབྱུང་བའི་རྩ་བའི་གི་རྣམ་རྟོག་གི་སེམས། རེད་བ། མི་ཤེས་རྨོངས་པའི་གི་སེམས། དེ་ས་བོན་དང་བཅས་པ། བག་ཆགས་དང་བཅས་པ་དྲུངས་འབྱིན་པའི་སྐུ་མངོན་སུམ་མཛད་པ་རེད་བ་ཟེར། དགོངས་པ་དོགས་སུ་ཞིག་གི་སར་སོང་སོང་འདུག་བ། ད་ཅི་དབུ་མ་སྔ་རབས་པ་དང་ཕྱི་རབས་པ་ཡི་ཚིག་དེ་འགྲེལ་བཤད་རྒྱག་སྟངས་གཉིས་ཆགས་རེད། ད་དེ་ཤོ་ལོ་ཀ་དེ་གི་ག་རེ་ཡོང་བ་དེ། ཆོས་སྐུ་མངོན་དུ་མཛད་སྟངས་བཤད་གི་འདུག་བ།